ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་སྐབས་ཡིན་ན་བོད་ཕྱི་ནང་གཉིས་སུ་དེང་རབས་རི་མོ་འབྲི་མཁན་སྒྱུ་རྩལ་བ་མང་པོ་ཞིག་འབྱུང་བཞིན་ཡོད་པ་དང་། ཁོང་ཚོའི་སྒྱུ་རྩལ་རི་མོ་དེ་ཡིན་ན་རྒྱལ་སྤྱིའི་སྟེང་གི་འགྲེམས་སྟོན་ཁང་མང་པོ་ཞིག་གི་ནང་འགྲེམས་སྟོན་བྱས་ནས། ད་དེང་རབས་བོད་ཀྱི་སྒྱུ་རྩལ་དེ་ཡིན་ན་རྒྱལ་སྤྱི་གི་སྒྱུ་རྩལ་གླེང་སྟེགས་སྟེང་སླེབས་ཡོད་པ་རེད། དེའི་ཁྲོད་ཀྱི་གཅིག་ཡིན་ན་རི་མོ་བ་དང་སྙན་ངག་པ་བསྟན་འཛིན་རིག་གྲོལ་ལགས་རེད། བསྟན་འཛིན་རིག་གྲོལ་ལགས་ནི་ཕྱི་ལོ་1982ལོར་བལ་ཡུལ་དུ་སྐུ་འཁྲུངས་པ་དང་། རྒྱ་གར་རྡ་རམ་ས་ལ་ཡོད་པའི་བོད་ཕྲུག་ཁྱིམ་སྡེ་རུ་སློབ་སྦྱོང་བྱས་འདུག་དེའི་རྗེས་ནས་ཡིན་ན་ཨ་མི་རི་ཀའི་ཁ་ལོ་ར་ཌོ་སློབ་གྲྭ་ཆེན་མོའི་ནང་སློབ་མཐར་ཕྱིན་ཡོད་པ་རེད། ད་དེང་སང་ཡིན་ན་ཁོ་རང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་རྒྱ་གར་ནང་ན་གནས་བཞུགས་བྱས་འདུག་དེ་བས་ང་ཚོ་ལེ་ཚན་འདིའི་ནང་དེང་རབས་བོད་ཀྱི་རི་མོ་སྒྱུ་རྩལ་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་བསྟན་འཛིན་རིག་གྲོལ་ལགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་སྒྲ་འཇུག་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ཁྱེད་རང་ཡང་ན་སྒྱུ་རྩལ་པ་ཅིག་རེད། ཅིག་འཚར་ལོངས་བྱུང་ས་དེ་ད་བཙན་བྱོལ་རྒྱ་གར་ནས་བྱུང་བ་རེད། དེང་སང་ཁྱེད་རང་གི་སྒྱུ་རྩལ་དེ་རྒྱལ་སྤྱིའི་སྒང་ལ་གང་ལ་གང་འཚམ་གྱི་ད་མིང་དང་སྐད་གྲགས་བྱུང་གི་ཡོད་རེད། ཐོག་མར་ཁྱེད་རང་སྒྱུ་རྩལ་རི་མོ་གི་སྒྱུ་རྩལ་འདི་ལ་ག་འདྲ་བྱས་ནས་དབྱིངས་ཞུགས་སོང་། ངས་འདུག་སེ་ལྟ་དུས་ང་རང་ཆུང་དུས་ཕལ་ཆེར་ང་ཅིག་ཕལ་ཆེར་རི་མོ་མ་གཞི་ཞེ་དྲག་འཇོན་གྱི་ཡོད་ས་རེད་མི་འདུག་ང་རང་ང་དངོས་གནས་ཅིག་ག་ལབ་དགོས་རེད། ཅིག་རི་མོ་འདྲ་བོ་འདྲ་ཅིག་བྲིས་ཡོང་དུས་དགེ་རྒན་གྱིས་ཅིག་བྱམས་པོ་བྱེད་དང་། ཡང་དེ་དུས་ཅིག་རྔན་པ་ཡིན་ན་བྱི་རིལ་ཐོད་པ་རག་ཡ་འདྲ་བོ་འདྲ་དང་། ཅིག་རི་མོ་ནི་ག་ཚོད་ཐག་རིང་རིང་འགྲོ་དུས་རྙོག་དྲ་ནང་ཚུད་ཡ་འདྲ་བོ་འདྲ་དང་། ཅིག་དེ་དུས་ཅིག་རི་མོ་དང་ངའི་བར་འབྲེལ་བ་ཡོད་རེད་བ། འབྲེལ་བ་དཔེ་ག་ལབ་དགོས་རེད། འབྲེལ་བ་ཅིག་བཟང་པོ་འདྲ་བོ་ཅིག་བྱུང་སོང་། འདིའི་སྒང་ལ་ཡ་སྤྱིར་བཏང་ང་རང་ཆུང་ཆུང་གི་དུས་ཅིག་ད་ཅིག་ཕྱི་ལོགས་ཀྱི་གནས་ཚུལ་སོ་སོ་སྒེར་གྱི་ནང་བླུག་ཡ་དེ་ཡང་མིན་ན་ཡི་གེ་ཐོག་ནས་རེད་ཤག་ཡང་མིན་ན་སྐད་ཆ་ཐོག་ནས་ཡ་ཅིག་མང་པོ་ཅིག་ཡོད་རེད་བ། ད་སྐད་ཡིག་མང་པོ་ཅིག་ང་དེ་དུས་ཡི་གེ་ཁྱོན་ཀློག་ཤེས་ཀྱི་མེད། དེ་ཅིག་ད་དཔེ་ཨེ་རོ་པི་ལེན་ལབ་ཡ་ཅིག་གནམ་གྲུ་ཡིན་ན། དེ་ཨེ་རོ་ལབ་དུས་དེ་ཨེ་རོ་དེ་པི་ལེན་ཅིག་མཉམ་དུ་ཚིག་དེ་ཚོ་རིང་དྲགས། ཚིག་ཚང་མ་རི་མོ་འདྲ་བོ་མཐོང་གི་ཡོད་ཅིག་དང་། ག་རེ་བྱས་ནས་ཀུ་ཤུ་ལ་འདི་ལབ་དགོས་རེད་ཅིག་ཡོད་རེད། འགྲེལ་པ་དེ་ཚོ་འཐོམ། དེ་དུས་རི་མོ་བྲིས་དུས་ཐེངས་མ་དང་པོ་ཅིག་ཕལ་ཆེར་དེ་དུས་ང་ཡག་པོ་དྲན་ཡ་དེ། བསམ་བློ་དང་ལྟ་གྲུབ་ཅིག་སེམས་ནང་ལ་ཡོད་པ་ཅིག་བྱས། རེད། ཅིག་ཚོར་བ་ཅིག་ཐེངས་མ་དང་པོ་ཅིག་ཁོ་ཅིག་རི་མོ་ཅིག་བྲིས་དུས་དངོས་གནས་ཤུགས་ཆེན་པོ་ཅིག་སོ་སོའི་གཟུགས་པོ་ནས་སོ་སོ་ཐོན་པའི་གི་ཚོར་བ་འདྲ་བོ་ཅིག་དེ་འདྲས་ཅིག་ང་ཡི་ཤུགས་ཆེན་པོ་ཅིག་ཉི་མ་སླེབས་མྱོང་། ཅིག་ག་རེ་ད་ཡ་མཚན་ཞེ་པོ་ཅིག་མགོ་ཚོས་པ་ཡང་མ་རེད། མགོ་མ་ཚོས་པ་ཡང་མ་རེད། ཡིན་ནའི་ཅིག་བཟོ་ལྟ་ཅིག་སྟོན་རྒྱུ་དེ་དང་ཚོར་བ་བར་ལ་འབྲེལ་བ་ཅིག་རེད། ད་སྒྱུ་རྩལ་པ་ཟེར་ཡ་དེ་སེམས་ཀྱི་ཚོར་བ་དེ་ཕྱི་ལོགས་ལ་སྟོན་ཐུབ་ཡ་ཅིག་ད་ཁ་ཤས་ཀྱིས་རི་མོ་གི་ལམ་ནས་སྟོན་དགོས། ཁ་ཤས་སྙན་ངག་གི་ལམ་ནས་སྟོན་དགོས། ད་ཁྱེད་རང་གི་ཟེར་ད་རི་མོ་གི་སྒང་ནས་ཁྱེད་རང་རང་གི་ནང་གི་སེམས་ཀྱི་ཚོར་བ་དེ་སྟོན་ཐུབ་ཀྱི་འདུག་གསུང་གི་ཡོད་རེད་བ། མ་སྟོན་ཐུབ་ཡས་བྱས་དེ་ཐབས་ཤེས་རེད་བ། ལགས། ཡིན་ནའི་ད་མཚམས་མཚམས་ཐབས་ཤེས་རང་སྒང་ལ་མི་ཚེ་རྫོགས་འགྲོ་གི་འདུག་ག་ཅི་ལབ་ན་ཁོ་ཁ་ཤས་ལབ་ཀྱི་འདུག་ཁྱོད་རི་མོ་ག་ཚོད་བྲིས་ཡིན་པས་ལབ། ངས་ད་དུང་རི་མོ་གཅིག་ཐབས་ཤེས་བྱེད་ཀྱི་ཡོད་བྲིས་ཡས། ད་མཐའ་མ་དེ་ལ་གཅིག་བྱས་ན་ཐག་ཉེ་རུ་ཉེ་རུ་འགྲོ་མི་ཡོང་། ཡིན་ནའི་ག་ལབ་དགོས་རེད། ཅིག་ཧམ་པ་བཤད་ནས་ཅིག་སྟོན་ཐུབ་ཀྱི་ཡོད་ད་ལབ་ན་འགྲིག་གི་རེད། དེ་ནི་འདི་དཀའ་ངལ་ཅིག་རེད་ཤག་ག་འདི་སོ་སོ་སོ་མཉམ་དུ་ཚོད་ལྟ་བྱེད་ཀྱི་ཅིག་འགྲོ་ཡ་རེད་ཤག་ད་ལྟ་བཤད་ན་ཁྱེད་རང་རི་མོ་གཅིག་བྲིས་ཡ་ཐབས་ཤེས་གཅིག་ཟེར། ཁྱེད་རང་དངོས་གནས་བྱས་ན་རི་མོ་བརྒྱ་ཕྲག་མང་པོ་བྲིས་ཡོད་རེད། ང་ཚོ་སྤྱི་ཚོགས་དྲ་རྒྱའི་སྒང་ནས་མཐོང་གི་འདུག་རེད། ཁྱེད་རང་ག་རེ་བྱས་ནས་རི་མོ་གཅིག་བྲིས་ཡ་ཐབས་ཤེས་གཅིག་ཡོད་བསམ་གི་ཡོད། ངས་འདུག་སེ་ལྟ་དུས་དངོས་གནས་རི་མོ་ལབ་ཡ་དེ་སོ་སོ་མི་ཚེ་གི་འཚོ་བ་གི་ཤོག་ལྷེ་རེ་རེ་འདྲ་བོ་ཞིག་རེད་འདུག་བ། རེད་རེད། ད་ཁོ་ཚང་མ་ཅིག་འགྲིག་ཡོང་དུས་གཅིག་བྱས་ན་ཅིག་མི་དེ་གི་སྒྱུ་རྩལ་གྱི་ལྟ་གྲུབ་ད་ཆུང་དུས་ནས་བྱས་ནས་ཅིག་ལྟ་གྲུབ་ཅིག་འགྲིག་གི་འགྲིག་གི་ཁོ་ལ་ཡང་ཤུགས་རྐྱེན་ཅིག་ཐེབས་ཀྱི་ཐེབས་ཀྱི་ཡང་ཁོ་ཅིག་ཁོ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་འགྲོ་གི་འདུག་ལྟ་གྲུབ་ཁོ་རང་ཡིན་ནས། ད་ག་ལེ་ག་ལེ་དུས་ཚོད་བར་ཅིག་ལ་ཡང་ཁ་ཤས་མཚམས་མཚམས་ཞེ་པོ་རགས་པ་ཅིག་ལག་པ་འཆང་ཡ་ཡོད་པའི་བཟོ་རེད། ལྟ་གྲུབ་དེ་ཚོ་ཅིག་མཁྲེགས་པོ་རེ་ཆགས་འགྲོ་གི་འདུག་ཡང་ཁ་ཤས་ཁ་ཤས་ཁོ་བཞུར་འགྲོ་གི་འདུག་སོ་ངའི་བསམ་པ་ལ་ཡ་མཐའ་མ་ཅིག་སླེབས་དུས་རི་མོ་ཚང་མ་ཅིག་ལྟ་རེད་བ། དེ་ནང་ལོགས་ལ་ཨ་ནི་ཅིག་ད་འདོད་ཅིག་འགྲེལ་བཤད་ད་འདོད་ཐོས་པ་འདྲ་ཆགས་ཀྱི་ཡོད་ཀྱི། ད་འདོད་ལོ་ཡར་ཡར་འགྲོ་གི་འགྲོ་གི་རེད། ཅིག་ཚང་མ་ཅིག་བསྡུས་བཞག་དུས་ཅིག་ཨ་ནི་གཞི་ནས་ང་ཚོ་གདེང་ཚོད་ཅིག་སླེབས་ཀྱི་མེད་འགྲོ། མི་དེ་གི་རི་མོ་དེ་འདྲའི་ཅིག་བྲིས་ཤག་ལབ་ཡ་ཅིག་ད་ཁྱེད་རང་རང་ལ་ད་ལྟ་ཅིག་རི་མོ་བྲིས་ཡ་གི་གདེང་ཚོད་ཅིག་འདུག་ཨེ། ད་ད་ལྟ་དུས་ཚོད་ཁྱད་མཚར་ཞེ་པོ་ཅིག་རེད་ཤག་ང་རང་དྲང་པོ་ཞུ་བ་ཡིན་ན། སྔོན་མ་ཨོ་ཙི་ཅིག་ལྟ་གྲུབ་དེ་མང་པོ་ཅིག་བརྟན་པོ་ཅིག་ཡོད། ད་ད་ལྟ་ཅིག་སྔོན་མ་གི་ལན་དེ་ཚོ་ཅིག་ཨོ་ཙི་སྙིང་རྗེ་མོ་ཡོད་བསམ་ནས་ཚང་མ་དྲི་བ་ལ་འགྱུར་འགྲོ་འདུག་སོ་ད་ལྟ་དྲི་བ་རྒན་ལགས་ཀྱིས་དྲི་བ་བསྐུར་དུས་ད་ང་ཕལ་ཆེར་ཕལ་ཆེར་མཚམས་མཚམས་སྔོན་མ་ལན་ཡག་པོ་ཡོད། ད་དེ་ཚོ་ད་ལྟ་གདེང་ཚོད་མི་འདུག་ཡིན་ནའི་འདི་སྙིང་རྗེ་མོ་འདུག་ཁོ་རང་ང་རང་འདུག་ཚོད་དཔག་བྱེད་དུས་ལོ་50་50ནང་ལོགས་རང་ང་རང་རང་གི་སྒེར་གྱི་ཐིག་ཤིང་ཅིག་ཡོད་རེད། འཛམ་གླིང་ཚད་བརྒལ་འདི་ག་དུས་ནས་འགྱུར་བ་ཐེབས་འགྲོ་གི་འདུག་རེད་བ་རེད་བ། འདི་གཅིག་འདུག་རེད། ད་དེང་རབས་བོད་ཀྱི་རྩོམ་རིག་སྒྱུ་རྩལ་ཟེར་ནས་ཅིག་ད་བོད་ཕྱི་ནང་གཉིས་ཀ་ན་མང་པོ་ཞིག་གིས་དོ་སྣང་བྱེད་ཀྱི་འདུག་བ། ད་ཁྱེད་རང་ངོས་ནས་ཡིན་ན་ཅིག་དེང་རབས་བོད་ཀྱི་སྒྱུ་རྩལ་རི་མོ་ཟེར་ཡ་དེ་ག་འདྲ་ཞིག་ག་ངོས་འཛིན་དགོས་རེད་བསམ་གྱི་འདུག་ད་འདི་ངའི་བསམ་པ་ལ་ཡ། ཁོ་རྣམ་པ་སྤྲད་སྟངས་ད་མང་པོ་ཞིག་འདུག་བ། ང་རང་བསམ་པ་ལ་ཡ་དེ་མེད་འགྲོ་བསམ། ད་གལ་སྲིད་དཔེ་ཆ་བཞག་ན་སྒྱུ་རྩལ་བ་ཅིག་ཡིན་པ་ཡིན་ན། ཅིག་བརྗོད་གཞི་ཞིག་སྒང་ལ་ཅིག་སྐད་ཆ་ཞིག་བཤད་དགོས་རེད་བ། བཤད་ས་ཅིག་ཡོད་རེད་བ། ད་དངོས་གནས་སྐད་ཆ་བཤད་རང་ཡིན་པ་ཡིན་ན། ད་ཅིག་ལུང་པ་ཁོ་རང་རང་གི་མི་དེ་གི་གནས་སྟངས་དང་ཚང་མ་ལ་རག་ལས་ཀྱི་རེད། ད་ང་བོད་པ་ཅིག་ཡིན་ཟེར་བྱས། ང་བོད་པ་ཅིག་ཡིན་ན་བོད་པའི་རྒྱལ་རབས་ལོ་རྒྱུས་དང་ཚང་མ་མཉམ་དུ་ང་འབྲེལ་བ་ཅིག་ཡོད་རེད་བ། འབྲེལ་བ་ཡོད་དུས་དེང་རབས་ལབ་དུས་ད་ལྟ་གི་གནས་ཚུལ་ག་རེ་བྱུང་གི་ཡོད་དུས་ང་འབྲེལ་བ་ཡོད་རེད་བ། སོ་དེ་ཚོ་ཚང་མ་ཅིག་བླུགས་ན་ཕལ་ཆེར་ཅིག་དེ་འདྲའི་འདྲ་ཅིག་མེད་འགྲོ། ཡིན་ནའི་ད་འདི་རེད་ལབ་ནས་ཞུ་ཡ་མི་འདུག་ཡིན་ནའི་ང་རང་ད་ལྟ་འདི་འདྲའི་འདྲ་བོ་བརྩི་གི་ཡོད། ཅིག་དེང་རབས་སོ་སོ་ཡོད་པ་ཅིག་ལ་ཡ་དྲང་པོ་བྱས་ནས་སོ་སོ་གི་ཅིག་ཁ་ལོ་རི་མོ་དེ་དད་པ་ཡིན་ན་རྒྱབ་བཤིག་རྒྱག་ཅིག་གོམ་པ་རྒྱག་དུས་ཁོ་རི་མོ་དེ་དཔལ་ལྡན་ལགས་ཀྱི་རི་མོ་ཡིན་པས་ན་དཔལ་ལྡན་རང་རང་རུ་བབས་པ་ཅིག་ཡོད་རེད་བ། ད་ཁ་ཤས་ཡོད་རེད། རི་མོ་དེ་དེ་ག་རེ་ཟེར་བོད་པས་དགའ་པོ་བྱེད་ཀྱི་རེད་ལབ་ནས་བྲིས་པ་དང་། ཅིག་གཅིག་གི་རྣ་བ་འགྲོ་གི་མ་རེད་ལབ་ནས་བྲིས་པ་དང་ག་རེ་ཡིན་ནའི་དེ་འདྲས་མིན་པ་བྱས། དངོས་གནས་སོ་སོའི་རང་ལྗིད་ཁོག་བཀྱག་སོ་སོ་ང་འདི་བཤད་སྙིང་བྲོ་གི་འདུག་ཁྱོད་ཉན་ནའི་རེད་མ་ཉན་ནའི་རེད། ཨ་ནི་མཚམས་མཚམས་ཚུར་དགག་པ་རྒྱག་ནའི་རེད། མཚམས་མཚམས་རླུང་བཏོན། ད་ངའི་བསམ་ཚུལ་འདི་ཡིན་ཟེར་བ། རེད། ད་མང་པོ་ཅིག་གིས་ཅིག་དེང་རབས་ཀྱི་རྩོམ་རིག་ཟེར་ན། སྒྱུ་རྩལ་རི་མོ་ཟེར་ན། མང་པོ་ཅིག་གིས་དེང་རབས་ལབ་དུས་སྒང་ལ་སྲོལ་རྒྱུན་ཅིག་གཞི་ལ་བཞག་ནས་ཡོང་ན་མ་གཏོགས་ས་ར་གནམ་ནས་ས་གནམ་ནས་ལྷུང་སོང་ག་འདྲ་མོ་ས་ནས་སྐྱེས་སོང་ག་ད་ལ་དེ་འདྲའི་ལམ་སང་ཡོད་པ་མ་རེད་ཟེར་ཅིག་གསུང་གི་ཡོད་རེད། ད་བོད་ཀྱི་རི་མོ་མཁན་མང་པོ་ཅིག་ག་དེ་ཡིན་ན་བོད་ཕྱི་ནང་གཉིས་ཀ་ཁྱེད་རང་གི་རི་མོ་ཡིན་པ་ཡིན་ན་ང་ཚོ་བོད་ཀྱི་རིག་གཞུང་དང་འབྲེལ་བསྡད་ཡ་ཅིག་རེད་ཤག་མང་ཤོས་ཅིག་གི་ཆོས་ཕྱོགས་དང་འབྲེལ་བའི་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ད་ག་ནང་བཞིན་གྱི་ཅིག་ཆོས་ཕྱོགས་ཀྱི་འདྲ་སྐུ་དེ་འདྲའི་ལ་ཅིག་མ་འདྲ་བའི་རྣམ་པ་དེང་སང་དེ་འདྲའི་མང་པོ་བྲིས་འདུག་བ། ལགས། དེ་ག་འདྲ་ཡིན་ན་དེ་ཅིག་བོད་ཕྱི་ནང་གཉིས་ཆ་ནས་རེད་ཤག་ལགས། ད་ངས་ཀྱི་འདུག་ལྟ་ཡོང་དུས། ད་ངས་ཅིག་ཞུ་དགོས། ང་སྔོན་མ་འགྲེམས་སྟོན་དང་པོ་གལ་ཆེན་པོ་ཕལ་ཆེར་ང་རང་ལ་དེ་སྔོན་མ་ཁོ་ལོ་ར་ཌོ་ལ་ཅིག་བྱས་རེད། Turquoise on the Lake རེད། འདི་འདྲ་བོ་ཞིག་རེད། འདི་ནང་ལོགས་ལ་ཡ་གཙོ་བོ་ད་འཛིན་སྐྱོང་གནང་མཁན་ནང་ལ་ང་ཚོ་གི་སྒྱུ་རྩལ་པ་བློ་བཟང་རྒྱ་མཚོ་ལགས་ཡོད་རེད། ད་ག་ནང་བཞིན་དེ་དུས་ཌོག་ཊར་བློ་བཟང་རབ་རྒྱས་ལགས། ལི་ས་ཁྲ་མར། ད་འདི་འགྲེམས་སྟོན་འདི་དཔེ་གལ་ཆེན་པོ། ང་རང་སྒེར་གྱི་ངོས་ལ་ང་ལ་ད་དཔེ་གལ་ཆེན་པོ། དེ་དུས་ང་སུ་བྱས་ཧ་གོ་གི་མེད། བོད་པ་ནང་ལོགས་ལ་སྒྱུ་རྩལ་པ་ཡོད་པ། རི་མོ་བྲིས་མཁན་མང་པོ་ཡོད་པ། རྒྱ་མཚོ་ལགས་ཐེངས་མ་གཅིག་གཉིས་ང་ཐུག་མྱོང་། སྔོན་མ་ངེད་ཀྱི་སི་ཊུ་ཌི་ཡོ་ལ་ཐེངས་མ་གཅིག་གཉིས་ཕེབས་རེད། འདི་མ་གཞི་གཅིག་ད་འདི་སྐབས་སུ་འགྲེམས་སྟོན་ཐེངས་མ་དང་པོ་མཐོང་དུས་ང་འདི་ཞེ་པོ་ཤུགས་ཆེན་པོ་བྱུང་། ང་ཚོ་ཚང་མ་ས་ཆ་ལོགས་ཀ་ལོགས་ཀ་ཅིག་ལ་བསྡད་ཡོད་རེད་དེ། ཚང་མ་གི་བརྗོད་གཞི་འདི་བགྲོ་གླེང་འདི་བཅོམ་ལྡན་འདས་མཉམ་དུ་རེད་ཤག་གཟུགས་མཉམ་དུ། ད་ག་རང་རེད། ད་འདི་ཅིག་རྐང་བཙུགས་ནས་ཆ་རྒྱུ་ནི་མ་རེད། ང་རང་གི་ད་རི་མོ་རྙིང་པ་འདྲ་ཡོད། འདི་ནང་ལོགས་ལ་ཡོད་རེད། ཚང་མ་གཅིག་རེད། ད་འདི་ཕལ་ཆེར་འདི་མིན་འགྲོ། ང་ཚོ་སྒྱུ་རྩལ་འདི་ཕྱོགས་གཅིག་ནས་སྔོན་མ་ཤུགས་ཆེན་པོ་ཅིག་ད་བོན་ཆོས་རྗེས་ནས་ད་ནང་ཆོས་དེ་ཚོ་སླེབས་ཡོང་དུས་ནང་ཆོས་རང་གི་ཅིག་ད་རྐྱེན་རྩ་འདྲ་བོ་ཅིག་ཆགས་འདུག་བ། ང་ཚོའི་གི་ད་ག་ལབ་དགོས་རེད། ལྟ་གྲུབ་ཅིག་སྟོན་གྱི་ཡོད་ནས་བཅོམ་ལྡན་འདས་ཀྱི་ལྟ་གྲུབ་སྟོན་ཡ། ཅིག་མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་སྟོན་ཡ། ད་ཐང་ག་ནང་ལོགས་ལ་ཅིག་བཅོམ་ལྡན་འདས་ཀྱི་ཅིག་ཡང་ཅིག་སྤྱོད་པའི་གི་ལྟ་གྲུབ་དང་ཅིག་བཟང་པོའི་ལྟ་གྲུབ་དང་ཅིག་ཡོད་རེད་བ། དེ་ཚོ་ཚང་མ་སྟོན། ད་འདི་ང་རང་སྒེར་གྱི་ངོས་ནས་ག་ལེ་ག་ལེ་ང་ག་རེ་བསམ་སོང་། ཨ་ལས་ཅིག་སྡིངས་ཆ་ཅིག་ཡིན་ས་རེད་དེ། གལ་སྲིད་སྡིངས་ཆ་འདྲ་བོ་ཅིག་ལ་ངས་བལྟས་པ་ཡིན་ན་དངོས་གནས་བཅོམ་ལྡན་འདས་ཀྱི་ཐང་ག་རང་ཅིག་གཟིགས་ཡོང་དུས་ཅིག་དངོས་གནས་འདི་སྟོན་པ་ཤཱཀྱ་ཐུབ་པ་ཟེར་ནི་རེད་འདུག་གི། བཅོམ་ལྡན་འདས་ཀྱི་ལྟ་གྲུབ་འདི་རེད་འདུག་ཅིག་ཡོད་རེད་བ། དངོས་གནས་ཅིག་འདུག་ལྟ་དུས་ཅིག་རི་མོ་གི་བསྒྲིགས་བཞག་པའི་གི་མཚན་ཉིད་འདྲ་བོ་ཅིག་pictorial philosophy འདྲ་བོ་མཐོང་སོང་། ཐང་ག་ལབ་ན་དངོས་གནས་འབྲུ་རྡོག་མར་ཕུད་ཡོང་དུས་དཔེ་ཞུ་ཆེན་ལབ་ན་དེ་ལ་དོན་དག་ཡོད་པ། བྷུ་མི་སྤར་ཤ་མུ་དྲ་ལབ་ན་ཅིག་ཕྱག་འདུག་བཙུགས་ན་ད་ཚང་མ་ལ་ལྷུང་བཟེད་ད་ཚང་མ་རྒྱབ་ལ་ཡ་ཅིག་ག་ལབ་དགོས་རེད། ཁོ་རི་མོ་རང་འདུག་ལྟ་དུས་རི་མོ་ཡིན་པ་ཁོ་ཚིག་འབྲུ་རེད་འདུག་བ། རེད་རེད། ཁོ་ཡང་མར་ཅིག་ཕུད་ཡོང་དུས་རྦད་གཞན་པ་ཆགས་ཡོང་ད། སོ་དེ་ཡིན་དུས་ངས་ག་རེ་བསམ་སོང་ལབ་ན་ཨ་ལས་ལམ་སང་ཅིག་ང་རང་ལ་ཏོག་ཙམ་ཅིག་རང་དབང་རག་པ་བཟོ་འདྲ་ཅིག་ད་འདི་ལ་ཡ་ཅིག་གཟུགས་ད་ག་རང་ལ་ཡ་ངེད་ཀྱི། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་ང་ཚོ་སྲོལ་རྒྱུན་གྱི་ཐང་ག་འབྲི་སྟངས་དེ་ཡིན་ན་ཚང་མ་ཐིག་ཚད་ཀྱི་སྒང་ནས་འགྲོ་དགོས་རེད་བ། དེ་ཅི་དེ་ག་ཐིག་ཚད་ད་ག་རང་བསྡད་ན་ཐང་ག་ཡག་པོ། ད་ཁྱེད་རང་ཚོ་དེ་ཐིག་ཚད་མེད་ཡ་ཅིག་རང་དབང་གི་སྒོ་ནས་ད་ཅིག་འབྲི་ཡ་དེ་འདྲ་ཅིག་བྱུང་གི་ཡོད་རེད་བ། དཔེར་ན་ད་ཁྱེད་རང་མང་པོ་ཅིག་གི་སྒྱུ་རྩལ་པ་ཅིག་ཡིན་ན་སྒྱུ་རྩལ་པ་རང་གི་སྒྱུ་རྩལ་ལ་ཅིག་འགྲེལ་བརྗོད་བྱེད་ཡ་ཡོད་མ་རེད། ད་གསུང་གི་ཡོད་རེད། ཡིན་ན་ར་དེ་རིང་ང་ཚོ་འདི་སྐད་ཡོད་བ། ཁྱེད་རང་གི་སྒྱུ་རྩལ་འདི་སྐོར་མཚོན་རྟགས་ག་རེ་ཡིན་ནམ། ཁྱེད་རང་གི་འབྲི་སྟངས་དང་ག་འདྲ་བྱས་ནས་འདི་འདྲའི་འཐབ་རྩོད་བྱས་ནས་རི་མོ་འདི་བྲིས། འདི་ངོ་སྤྲོད་ཅིག་བྱེད་ར། འོ་ད་འདི་འདྲ་བོ་བྱས་ན་དཔེ་ཆ་བཞག་ན། ངེད་ཀྱི་མང་ཆེ་རི་མོ་ནང་ལོགས་ལ་སྡེ་ཚན་འདུག་ལྟ་དུས་སྡེ་ཚན་གཅིག་དེ་དངོས་གནས་སྒེར་གྱི་ཚོར་བ་རང་གཅིག་པུ་གཅིག་ལ་ལྟོས་ནས་སྒྱུ་རྩལ་འདྲ་འདུག་ཁ་ཤས་ཡང་དངོས་གནས་ཅིག་ག་ལབ་དགོས་རེད། བསམ་བློ་གཅིག་པུ་གཅིག་ལ་ལྟོས་ནས། ཁ་ཤས་ཡང་རྒྱལ་རབས་ལོ་རྒྱུས་ལ་ཅིག་དཔྱད་པ་བྱས་ནས་རྒྱལ་རབས་ལོ་རྒྱུས་མཉམ་དུ་རྩེད་མོ་རྩེ་ནས། ད་རི་མོ་འདི་རིགས་འདི་སྤྱིར་བཏང་རྒྱལ་རབས་ལོ་རྒྱུས་མཉམ་དུ་གི་འབྲེལ་བ་ཡོད་རེད། ད་འདི་ནང་ལོགས་གཙོ་བོ་ཅིག་འདི་སྐབས་སུ་ང་རང་འདི་འདི་འདྲའི་གི་ཐབས་ཤེས་ཅིག་ང་ཚོད་ལྟ་བྱེད་པའི་སྐབས་སུ་དེ་དུས་ཧྥ་རན་ཆི་གི་ཕི་ལོ་སོ་ཕར་ཞིག་ཇག་ཌེ་རི་ཌ་ལབ། ཁོ་རང་གི་ལྟ་གྲུབ་འདི་ག་རེ་ཟེར་ན་ད་ཅིག་མདོར་བསྡུས་ཞུས་པ་ཡིན་ན་ཅིག་ཚོན་ཁྲ་དང་རི་མོ་ལབ་པ་ཡིན་ན་ཅིག་ཚོན་ཁྲ་འདི་གི་རི་མོ་ལ་མནན་བཞག་ཡ་འདྲ། ང་ཚོ་ཐང་ག་བྲིས་དུས་ཐིག་ཚད་བྱས། ཐིག་ཚད་ཡོད་རེད་པ། ཡིན་ན་ཐིག་ཚད་དེ་ལ་ཚོན་ཁྲ་གིས་བཀབ་བཞག་གི་འདུག་པ། ད་ག་ནང་བཞིན་ཁོ་རང་གི་ད་མཚན་ཉིད་རང་གི་ལྟ་གྲུབ་ནང་བཤད་ཀྱི་ཡོད་རེད། ཅིག་སབ་ཨོར་ཌི་ནེ་ཤན། གཅིག་གིས་གཅིག་ལ་བཀབ་པའི་གཅིག་གིས་གཅིག་ལ་མ་མནན་མེད་ཅིག་བཏང་སྙོམས་ཀྱི་ཅིག་ཡོང་ཡས། ད་དེ་འདྲས་ཅིག་བསམ་བློ་བཏང་ཡོང་དུས་ངས་ག་ཅིག་བོད་པའི་གི་ཐང་ག་གི་ཐིག་ཚད་ཡོད་པ་བྱས། ཐིག་ཚད་དེ་ཡང་རྦད་ཁོ་རང་ཤུགས་ཆེ་རུ་བཏང་། ཡང་ཐིག་ཚད་དེ་ཡིན་དུས་རྩེད་མོ་རྩེ་ཡོང་དུས་ཡང་ཁོ་ཅིག་བལ་ཡུལ་ལ་ང་ཚོ་ངའི་ཕ་མ་ལ་ཕ་མ་དེ་ཚོ་ཚང་མ་དེ་དེ་རེད། གདན་འཐག་ཅིག་སྔོན་མ་དེ་འདྲ་ཁྱེར་ནས་ཁོ་རང་བཙོང་ག་འགྲོ་གི་རེད། སྒོ་རྡུང་གི་རྡུང་གི། རེད་རེད། དེ་ཚོ་ཡང་གདན་གྱི་ཤོག་བུའི་གི་ཡང་ཅིག་ཌི་ཛའིན་དེ་ཚོ་ཅིག་རེ་ཕ་རེན་སི་སྤྲད། ད་ག་ནང་བཞིན་ཁོ་རི་མོ་ཁོ་རང་རང་ཅོག་གིས་བྲིས་རྒྱུ། ཅོག་ལབ་ན་ང་ཚོ་ཅིག་ཡོད་པ་དེ་ཐལ་ལ་གི། ཁོ་ཅིག་ལག་པ་འཆང་ན་ཟུག་འགྲོ་ཡ་ཡོད་གི། ད་ག་ནང་བཞིན་ཅིག་རྒྱབ་ལ་ཡ་ཡོན་ལྗོངས་བཅས་ཡོད་མ་རེད། རྒྱ་མིའི་གི་ཤུགས་རྐྱེན་དེ་མར་བཏོན། ག་ཅི་ན་ང་ཚོ་ཐང་ག་ནང་ལོགས་ཡོན་ལྗོངས་ཚང་མ་རྒྱ་ནག་ནས་སླེབས་ཀྱི། སོ་དེ་འདྲའི་རྩེད་མོ་འདྲ་མང་པོ་ཅིག་ཡོད་རེད། རེད། ང་དུས་ཚོད་ཞེ་དྲག་མི་འདུག་དྲི་བ་མཐའ་མ་དེ་ཡིན། ངས་འདྲི་དགོས་བྱུང་སོང་། ད་སྒྱུ་རྩལ་པ་ཡིན་དུས་སྒང་ལ་ཅིག་སྒྱུ་རྩལ་བྱས་ནས་དཔལ་འབྱོར་དང་འགྲོ་སྟངས་འདུག་སྟངས་ལ་དེ་འདྲའི་སེམས་ཁྲལ་ཅིག་བྱེད་ཀྱི་མེད་ཟེར་ཅིག་གསུང་གི་ཡོད་རེད། ཡིན་པ་ཡིན་ན་ད་འཚོ་བ་ཅིག་སྐྱེལ་དགོས་ཀྱི་ཡོད་རེད་བ། བདེན་པ་རེད། འཚོ་བ་སྐྱེལ་དགོས་ན་ཁྱེད་རང་གི་རི་མོ་སྒྱུ་རྩལ་འདི་གི་སོ་སོ་གི་འཚོ་བ་སྐྱེལ་ཐུབ་ཀྱི་ཡོད་རེད། གལ་སྲིད་ངས་ཅིག་ད་ལྟའི་ང་ཁྱེད་རང་རི་མོ་དེ་འདྲའི་སྒོར་མོ་ཁྲི་དེ་འདྲའི་ལ་བཙོང་ཡ་དེ་འདྲ་བྱེད་ཀྱི་འདུག་བ། འཚོ་བ་སྐྱེལ་ཐུབ་རེད། ཡིན་ནའི་ད་ང་ཚོ་ད་འཚོ་བ་ལ་དེ་ངའི་འཚོ་བ་ལ་དེ་ད་ཨོ་འཆར་གཞི་ཆུང་པོ་རེད་བ། ང་ཚོ་མི་མང་པོ་ཅིག་སྤུ་གུ་ང་ཚོ་གཞོན་སྐྱེས་ཁ་ཤས་ཅིག་ཡོད། སོ་འདི་ལ་འདང་གི་མི་འདུག་ཡིན་ནའི་ད་མི་སོ་སོ་གཅིག་པུ་འཚོ་བ་སྐྱེལ་ད་འདང་གི་ཏན་ཏན། ལགས་སོ། ཐུགས་རྗེ་ཆེ་གནང་། ལགས་འོ་ནས་དེ་རིང་དུས་ཚོད་དབང་ལྡན་མཚམས་འཇོག་དགོས་བྱུང་སོང་། བསྟན་འཛིན་རིག་འཛིན་ལགས་ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་ཆེ་གནང་། རྣམ་པ་ཚོས་ཤེས་རང་ལས་ཚུལ་ལ་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།